རྣམ་པ་ཚང་མ་སྐུ་ཁམས་བཟང་། དེ་ཉིན་རྣམ་པ་ཚོའི་མདུན་དུ་བཅར་ནས་ག་རེ་བཤད་དགོས་ཀྱི་ཡོད་རེད་ཟེར་ཡིན་ན། ད་གོང་ས་རྒྱལ་བ་ཐམས་ཅད་མཁྱེན་པ་བཙན་བྱོལ་སྤྱི་ཚོགས་ནང་ཕེབས་ནས། ཨ་ནི་ང་ཚོ་ཆོལ་གསུམ་ཆོས་ལུགས་དང་བཅས་པའི་བོད་རིགས་ཡོངས་སུ་རྫོགས་པ་ལ་ཡ་སྐྱིད་ན་སྐྱིད་མཉམ། སྡུག་ན་སྡུག་མཉམ། ཟ་ན་ཟ་མཉམ། འཐུང་ན་འཐུང་མཉམ་བྱེད་ཡ་གི་དེ་འདྲ་གི་སྐྱིད་སྡུག་དེ་ད་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པས་འདུག་སེ་བྱས་བཙུགས་ཡོད་རེད། ད་དེ་བཙུགས་ནས་ང་ཚོ་མི་ལོ་གང་ལ་གང་འཚམ་ཅིག་ཆོད་པ་རེད། དེ་ནས་2021ལོ་ནང་ལ་ད་དེ་མགོ་རྟིང་ལོག་ནས་ད་དཔེ་ཁ་ཆག་སྣ་རལ་གི་གནས་ཚུལ་སྡུག་ཅག་ཞེ་པོ་ཅིག་ཚད་ལས་བརྒལ་བ་གི་ང་ཚོ་གི་གཉིད་སྣང་ཁོ་ན་ནང་ལོགས་ནས་དེ་འདྲའི་གོ་མ་མྱོང་མཁན་གི་དེ་འདྲའི་གི་གནས་ཚུལ་མང་པོ་ཅིག་ཐོན་ནས། ད་དཔེ་བཙན་བྱོལ་སྤྱི་ཚོགས་དེ་ཞེ་དྲག་གི་ཧ་ལས་གི་ཐབས་སྐྱོ་བོ་ཅིག་ད་དཔེ་ཞེ་དྲག་གི་བར་ག་སེམས་ཕམ་དགོས་ངེས་གི་བཙན་ཐོག་དགུ་ཐོག་ཆགས་ཚར་དེ། ད་ངས་བཤད་མ་བཤད་ཡོད་མ་རེད། ངས་བཤད་དགོས་ཡ་ཡོད་མ་རེད། རྣམ་པ་ཚོ་གི་མིག་གིས་མཐོང་བཞིན་པ་རེད། ཡིན་ན་ངས་བཤད་དགོས་ཡ་དེ་ག་རེ་དགོས་ཀྱི་ཡོད་རེད་ཟེར། དེ་འདྲ་ཡི་གི་གནས་ཚུལ་སྐྱོ་པོ་དེ་ད་ལྟ་ལ་མར་སྡུག་རུ་སྡུག་རུ་འགྲོ་མ་འགྲོ་བ་ཅིག་ད་དེ་ང་ཚོས་སྲུང་སྐྱོབ་བྱེད་ཐུབ་ཡ་ཅིག་དང་། ད་དེའི་ཐོག་ནས་ང་ཚོ་ཚང་མས་ཅིག་ང་ཚོ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་གི་ད་ག་རེ་ལབ་དགོས་ཀྱི་སློབ་མ་ཅིག་ཡིན་པ་སོང་ཙང་། དེ་སྲུང་སྐྱོབ་བྱེད་ཡ་དང་དེ་ནས་རྒྱབ་སྐྱོར་བྱེད་ཡ་དེ་ང་ཚོའི་གི་ལས་འགན་ཡིན་པ་སོང་ཙང་། ཁྱད་པར་དུ་ང་རང་ཚོ་ག་རེ་ལབ་དགོས་ཡོད་ཟེར་ན། བཙན་བྱོལ་གྱི་སྤྱི་ཚོགས་ནང་བོད་མི་དེ་ཚོ་ནི་དངོས་གནས་དྲང་གནས་ཀྱི་ད་ག་དུས་ཡིན་ན་ཨ་ནི་ཁོ་ཚོ་ནང་སྡུག་བསྔལ་མ་ཡོང་བ་བྱས་བདེ་སྐྱིད་ཀྱི་ཐོབ་རོགས་བྱས་ན་བསམ་གི། ད་དེ་འདྲ་གི་ཀུན་སློང་ཡོད་མཁན་འཇོན་ཐང་ཟེར་མཁན་མེད་ན་ང་འདྲ་བོ་དེ་འདྲ་གི་བླ་རྒན་མང་པོ་ཅིག་འདུག་ཟེར་ནས་སྤྱི་ཚོགས་ཡོད་རེད་ཟེར་རྣམ་པ་ཚོར་དེ་ཞུ་འདོད་བྱུང་། དེ་འདྲ་སོང་ཙང་དེ་འདྲ་གི་ང་ཚོ་ད་ག་རེ་ལབ་གི་འཇོན་ཐང་ཟེར་མཁན་མེད་ན་སེམས་ཤུགས་ན་ད་བསམ་པ་དཀར་པོ་བྱས་ནས་དེ་སྐད་རིགས་དེ་སྐད་གི་ད་ད་ལོ་2026གི་ལོ་ནང་ལོགས་ནང་ད། བཙན་འཛུལ་རིང་ལུགས་པ་དེ་ཚོ་འོས་བླུག་ཡ་གི་གོ་སྐབས་ཅིག་སྤྲད་ཀྱི་ཡོད་པ་སོང་ཙང་། གོ་སྐབས་དེ་དམ་འཛིན་བྱས་ནས་ད་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པས་བཙུགས་བཞག་རྒྱུ་ང་ཚོ་ཆོལ་གསུམ་ཆོས་ལུགས་དང་བཅས་པ་སྐྱིད་ལ་སྐྱིད་མཉམ། སྡུག་ན་སྡུག་མཉམ། ཟ་ན་ཟ་མཉམ། འཐུང་ན་འཐུང་མཉམ་གྱི་སྒྲིག་འཛུགས་དེ་བསྐྱར་གསོ་བྱེད་ཐུབ་ཡ་དང་། སྒྲིག་འཛུགས་དེ་ད་སྤྱིར་བཏང་ལོ་ལྔ་སྦོ་ལུས་པ་རེད། དེ་ནི་ཡང་བསྐྱར་ཏིག་ཙམ་ཅིག་ད་སྔ་མ་ནང་གི་ཅིག་ནང་ཁ་ནས་ཡར་ཡོང་ཐུབ་ཡ་གི་ད་ང་ཚོས་ཏོག་ཙམ་ཤུགས་རྒྱག་དགོས་འདུག་བསམ་དང་། ད་དེ་དང་འབྲེལ་གྱི་དེ་ཉིད་ང་ཚོ་མ་འོངས་པ་ཁ་ཕྱོགས་བསམ་བཏང་སྟངས་སྐོར་ནས་ད་སྤྱི་འཐུས་ཡིན་ན་འདྲ། སྲིད་སྐྱོང་ཡིན་ན་འདྲ། དེ་སྐད་ཀྱི་ཐོག་ནས་ང་ཚོ་ཤུགས་རྒྱག་ནས་སྐད་ཆ་བཤད་དགོས་པ་དང་། ཚང་མས་ཀྱིས་ག་ལབ་དགོས་རེད། ད་བསམ་གྲུ་གསུམ་18བཏང་ནས། ཨོ་ད་འདུག་སེ་བྱས་ནས་སྐད་ཆ་བཤད་དགོས་པ། བསམ་གྲུ་གསུམ་18བཏང་ནས་ཨ་ནི་ཞིབ་འཇུག་བྱེད་དགོས་པ། ད་དེ་ཚང་མ་གི་གནད་དོན་ཆགས་འདུག་ཡོད། དེའི་ཐོག་ནས་སྐད་ཆ་བླ་རྒན་བཤད་དགོས་ཀྱི་ཡོད་རེད། ད་དེ་ད་ལྟ་བར་དུ་བླ་རྒན་བཤད་ཀྱི་དུས་ཚོད་དེ་འདྲ་གི་ཡག་པོ་ཞིག་རག་མ་སོང་། ད་དེ་འདི་ནི་ཕར་ཉི་མ་ཁ་ཤས་ཀྱི་རྗེས་ནས་གསུང་བཤད་བཞི་ཙམ་གྱི་རྗེས་ནང་ལོགས་ནས་ཨ་ནི་བླ་རྒན་དུས་ཚོད་ལྷོད་ལྷོད་བྱས་ནས་ཉི་མ་བདུན་ཙམ་ཅིག་འདུག་སེ་བྱས་ནས་དུས་ཚོད་རག་ཚར་ཡིན། ད་དེའི་ནང་ལོགས་ནས་རྒྱས་ཤིང་རྒྱས་པ་ཅིག་རྣམ་པ་ཚོ་ནི་ད་མང་ཚོགས་བློ་ཡིད་ཚིམ་ནས་དགོས་ངེས་དང་། སོ་སོ་ཡིན་ན་ཆེ་ཡ་ཡིད་ཚང་ས་གི་ད་དུ་བློ་བདེ་ནས་དགོས་ངེས་ཅིག་ད་དེའི་ནང་ལོགས་ནས་བྱེད་ཐུབ་ཡག་གི་རེ་བ་དང་དམིགས་ཡུལ་བཅངས་འདུག་ཡོད་ཟེར་དེ་ཞུ་འདོད་བྱུང་། ད་དེ་མ་བཤད་ཀྱི་སྔོན་ལ་རྣམ་པ་ཚོ་ནི་ག་རེ་བཤད་དགོས་ཀྱི་འདུག་ཟེར། རྣམ་པ་ཚོ་ངེད་ཀྱི་ཡུ་ཊུབ་གཟིགས་མཁན་གྱི་ད་ང་ནང་གི་དགའ་མཁན་ཡིན་ན་འདྲ། དགའ་ནས་གཟིགས་ཀྱི་ཡོད་ན་འདྲ། མ་དགའ་ནས་གཟིགས་ཀྱི་ཡོད་ན་འདྲ། ག་རེ་བྱས་ནས་གཟིགས་ཀྱི་ཡོད་ན་འདྲ། རྣམ་པ་ཚོ་གི་གཟིགས་སྐབས་སུ་ནི་རྣམ་པ་ཚོ་ནི་དཀའ་ངལ་ཅིག་འཕྲད་འདུག་ཅིག་དཀའ་ངལ་འཕྲད་ག་རེ་གསུངས་འདུག་ཟེར། རྣམ་པ་ཚོ་སྐད་མི་འདུག་ལབ་འདུག་སྐད་མི་འདུག་སྐད་མི་འདུག་ཟེར། མགོ་དཀར་སྐད་མི་འདུག་ཟེར། དེ་འདྲ་མང་པོ་ཅིག་ལབ་འདུག་དེ་འདྲ་སོང་ཙང་སྐད་མེད་པ་དེ་སྐྱོན་ག་རེ་ཟེར་ན། ངས་འདི་ཙམ་ཕར་བསྒྲིགས་ནས་འདུག་ཟེར། ངེད་ཀྱི་ཡུ་ཊུབ་སྒང་དེ་འདྲ་གི་གནས་ཚུལ་ཅིག་རེད་མི་འདུག་ཟེར། དེ་ང་རང་ཚོ་ཡུ་ཊུབ་ག་འདྲ་ཅིག་གཟིགས་པ་ཡིན་ན་དེའི་སྐབས་སུ་ནང་ལོགས་ནང་འོ་ད་སྐད་དེ་འདྲ་གི་དཀའ་ངལ་འཕྲད་འདུག་ཡ་གི་སྐད་ཅིག་ཆགས་འདུག་ཤག་ཟེར། ག་རེ་ཟེར་ན་ཡུ་ཊུབ་ཁོ་ན་ནང་ལོགས་ནང་སྐད་གདམ་ག་ཁ་ཤས་ཅིག་འདུག་ཟེར་འདུག་ཟེར། ད་དེའི་གི་གནས་ཚུལ་འདི་དང་འབྲེལ་རྣམ་པ་ཚོ་ནི་མཐོང་མིན་གྱི་ཆ་ནས་ཨ་ནི་ཅིག་ད་དཀའ་ངལ་དེ་སེལ་ལུགས་སེལ་སྟངས་སྐོར་དེ་རྣམ་པ་ཚོ་ནི་བརྙན་ཆུང་ཆུང་ཅིག་ཕུལ་གྱི་ཡིན། ཨ་ནི་དེ་དང་མཉམ་དུ་རྣམ་པ་ཚོ་གིས་ད་དེ་ད་ལྟ་གི་ང་ཚོ་དཀའ་ངལ་སེལ་ཐབས་ཀྱི་བརྙན་དེ་སྐད་དེ་ཨ་ནི་ཕན་ཚུན་ཡང་ནས་ཡང་དུ་ཕུལ་དགོས་ཡ་གལ་ཆེན་པོ་ཆགས་ཀྱི་ཡོད་ས་རེད། རྗེས་མའི་གི་བརྙན་དེ་ཚོའི་མགོ་ནང་ལོགས་ཆུག་ཏུ་ཆུག་ཏུ་བླུག་ཡ་ཡིན་ཟེར་དེ་ཞུ་འདོད་བྱུང་། ད་ད་ལྟ་ག་རེ་ཟེར་ན་དེ་ཉིད་ཀྱི་ད་རྣམ་པ་ཚོ་གི་གོང་དུ་ནི་ད་ལྟ་གི་བརྙན་དེ་སྐད་ཅིག་གཟིགས་དང་འདི། YouTube, talk, YouTube. སྐད་དེ་ཏག་ཏག་མི་འདུག་ཨ། མེད་པ་སོང་ཙང་དེ་དཀའ་ངལ་སེལ་ཐབས་དེ་འདིར་འགྲོ་དགོས་དེ་འདུག་ཅེས་རྣམ་པ་ཚོ་གཟིགས་དུས་ན། འདི་འདུག་ཨ། དེ་ནང་ལོགས་ནང་འདི་གང་ནང་དབྱིན་ཇིའི་འགྲེལ་བཤད་ཅིག་འདུག་ཨ། ད་དེ་གདམ་ག་སླེབས་ཀྱི་འདུག་ཨ། དེ་སླེབས་དུས་ན་འདི་གདམ་ག་སླེབས་དུས་འདི་ནང་ལོགས་གདམ་ག་ག་རེ་སླེབས་ཀྱི་འདུག་ཟེར་ཡིན་ན་འདི་འོག་གི་ཅིག་དང་གོང་གི་ཅིག་གཉིས་འདུག་ཨ། འོག་མ་དེ་གང་བཞག་ཡིན་ན་ཨ་ནི་ད་གིན་སྐད་དེ་ཏག་ཏག་སླེབས་ཀྱི་འདུག་ཟེར་འདི། ད་རྣམ་པ་ཚོ་གཟིགས་ཨ། ད་སྐད་དེ་ཏག་ཏག་སླེབས་ཀྱི་འདུག་ད་དེ་མིན་ད་གིན་གྱི་ཡང་བསྐྱར་ང་ཚོ་ཕར་འགྲོ་བ་ཡིན་ན། འདི་ནང་ལོགས་ནང་། འདི་ཀོ་རེན་ཟེར་དེ་གང་མ་བཞག་བྱས་ནས། ཨིང་ལིཤ་གང་བཞག་ཡིན་ན། ད་གིན་གྱི་ད་རང་སླེབས་ཡོད་ད། དཀའ་ངལ་དེ་རང་འཇགས་སླེབས་ཡོད་རེད་ཟེར་རྣམ་པ་ཚོ་ན། ད་འདི་འདུག YouTube, talk, ཨ། ད་དུས་ཚོད་སླེབས་འདུག་ད་ལྟ་དེ་སླེབས་འདུག་ད་རྣམ་པ་ཚོ་གཟིགས་དུས་ནང་གང་ལྟར་འདིའི་ཐོག་ནང་སླེབས། དེ་ནས་འདི་ད་ལྟ་འདི་བརྗེ་པོ་བརྗེ་བ་ཡིན་ན་ཨ་ནི་སྐད་གདམ་ག་སྤྲད་ཡ་བྱས་ཨ་ནི་ད་ལྟ་སླེབས་འདུག་ཟེར་རྣམ་པ་ཚོ་འདི་ཞུ་འདོད་བྱུང་། ད་འདི་ཡང་བསྐྱར་སླེབས་ཡོད་ད་ན། དང་པོ་ཁྱོད་རང་འདིའི་སྒང་ལ་ཕེབས། གཉིས་པ་ག་རེ་ཕེབས་དགོས་འདུག་ཟེར་ན་འདི་ལ་ཕེབས། གསུམ་པ་འདི་ནོར་འབྲེལ་ད་བརྗོད་འདུག་ད་དེ་དགོས་མ་རེད། ད་བཞི་པ་འདིའི་སྒང་ན་ཀོ་རིན་ཟེར་དེའི་སྒང་འབྲེལ་ད་བརྗོད་ད་དེ་ནི་ཁྱོད་རང་སྤུས་དག་ཆགས་རེད་ཟེར་ཞུ་ཡ་ཡིན། ཞུ་ཡ་ཅིག་དཀའ་ངལ་སེལ་ལུགས་སེལ་སྟངས་འདུག་ཟེར་གྱི་རེད་འདི་ཤག་ཟེར་རྣམ་པ་ཚོ་དེ་ཞུ་འདོད་བྱུང་། ད་གཉིས་པ་ཅིག་རྣམ་པ་ཚོ་ནི་ད་ད་ལྟ་དྲ་རྒྱ་གི་ཐོག་ནས་ཛ་དྲག་གི་སྐད་གྲགས་ཆེ་ཤོས་ཅིག་ད་འགྲོ་འདུག་ཡ་གི་གནས་ཚུལ་ཅིག་དེ་ག་རེ་བྱུང་འདུག་ཡོད་རེད་ཟེར་ཡིན་ན། ཨ་ནི་ད་རྣམ་པ་ཚོ་གིས་ད་དྲ་རྒྱ་གི་ཐོག་ནས་མཇལ་འདུག་ཡ་དེ་རེད། ད་ང་ཚོས་2023་ལོ་ནས་མ་རེད་དེ་འདྲའི་གནས་མཆོག་རྡ་རམ་ས་ནང་ད་ངས་ཀྱི་འོ་མདོ་སྟོད་སྤྱི་འཐུས་དང་ཆོས་ལུགས་སྤྱི་འཐུས་དང་དེ་ཚོ་མི་དགོས་ཟེར་ད་སྐད་བརྗོད་ཡོང་འདུག་ངས་ཀྱི་ད་ནིའུ་ཡོག་ནང་ལོགས་ནས་ད་སྡེ་ཚན་གཅིག་སླེབས་འདུག་ད་ནིའུ་ཡོག་ནས་སིང་ནོ་རྡ་རམ་ས་སིང་ནོ་སླེབས་སོང་། ད་དེ་སྐད་ཀྱི་ནང་ལོགས་ནས་ད་ད་རེས་དེ་ཉིད་ཀྱི་དེ་སླེབས་ཡི་གི་ནང་ལོགས་ནས་ད་ཡི་གི་ནང་ལོགས་རིགས་ནི་སྔ་མ་ཁུ་ཡི་འགྲོ་འདུག་གི་ངས་ཨ་མ་འདི་ཅིག་ཡོད། འོ་ད་དེ་སྐད་རེད་དེ་ད་དུས་སོང་ལྷ་ས་ལ་ཕར་འགྲོ་ནས་ངས་པའི་སྐད་གྲགས་ཞེ་པོ་ཅིག་བཞག་འདི་བྱ་ད་དེ་ཨ་མ་འདི་རེད་ཟེར་དྲ་རྒྱ་གི་ཐོག་ནས་ཁྱབ་འདི་བྱ་ད་དུས་སུ་བྱས་ནས་རྣམ་པ་ཚོ་དེ་ཅིག་གཟིགས་དང་། ད་ལྟ་ཚོགས་པ་ཁག་ཁ་ཤས་ཅིག་བཙུགས་བྱས་དེའི་གི་ཨ་ནི་འོག་ནས་ད་བོད་ལ་ཡ་གུ་རུབ་བྱེད་བྱེད་ཁྲིད་འགྲོ་ཡ་དེ་གནས་སྐོར་ཡིན་ན་རེད། ཡུལ་སྐོར་སྤྲོ་འཆམ་ཡིན་ན་རེད། ཤེས་ཡོན་གྱི་འདི་ཡིན་ཡ་དེ་འདི་ཏན་ཏན་ཐུགས་བསམ་གནང་དགོས་ཡ་ཅིག་ཆགས་བསྡད་འདུག་ང་ཚོ་ཕྱོགས་གཅིག་ནས་བོད་ནང་ལ་ཡ་ར་གོ་འགྲོ་ཅིག་ཙམ་ཅིག་རང་དབང་མི་འདུག་ལབ་དུས་ཨ་ནི་རྒྱ་ནག་གུང་ཁྲན་ཏང་དང་འཐབ་རྩོད་བྱེད་རྒྱུ་གི་འདི་ཁྲིད་དགོས་ཡ་དེ་དགོས་པ་རྒྱུ་མཚན་ག་རེ། འདི་ཤེས་དགོས་ཡ་དེ་དཔེ་གལ་ཆེན་པོ་རེད་འདུག་པར་རྒྱག་མི་འོ། པར་ཡག་པོ་སྐྱོན་རོགས་གནང་། ད་དེ་ཡག་པོ་སྐྱོན་རོགས་གནང་། ད་ལྟ་ཚོགས་པ་ཁག་ཁ་ཤས་ཅིག་བཙུགས་བྱས་དེའི་གི་ཨ་ནི་འོག་ནས་ད་བོད་ལ་ཡ་གུ་རུབ་བྱེད་བྱེད་ཁྲིད་འགྲོ་ཡ་དེ་གནས་སྐོར་ཡིན་ན་རེད། ཡུལ་སྐོར་སྤྲོ་འཆམ་ཡིན་ན་རེད། ཤེས་ཡོན་གྱི་འདི་ཡིན་ཡ་དེ་འདི་ཏན་ཏན་ཐུགས་བསམ་གནང་དགོས་ཡ་ཅིག་ཆགས་བསྡད་འདུག་ང་ཚོ་ཕྱོགས་གཅིག་ནས་བོད་ནང་ལ་ཡ་ར་གོ་འགྲོ་ཅིག་ཙམ་ཅིག་རང་དབང་མི་འདུག་ལབ་དུས་ཨ་ནི་རྒྱ་ནག་གུང་ཁྲན་ཏང་དང་འཐབ་རྩོད་བྱེད་རྒྱུ་གི་འདི་ཁྲིད་དགོས་ཡ་དེ་དགོས་པ་རྒྱུ་མཚན་ག་རེ། འདི་ཤེས་དགོས་ཡ་དེ་དཔེ་གལ་ཆེན་པོ་རེད་འདུག་ད་བརྙན་དེ་སྐད་ལ་བལྟས་ན་ང་ཚོས་བསམ་གྲུ་གསུམ་བཅོ་བརྒྱད་གཏོང་གི་གནས་ཚུལ་ཅིག་རེད་བསམ་འདུག་ཨ། ག་རེ་ཟེར་ན་ཀོ་རི་གནས་མཆོག་རྡ་རམ་ས་ན་ག་རེ་བྱས་ཡོད་ཟེར་ན། ཨ་ནི་ཆོས་བརྒྱུད་སྤྱི་འཐུས་དང་ཆོལ་ཁ་སྤྱི་འཐུས་དང་ད་དེ་ཚོ་གྲས་དེ་མི་དགོས་ཟེར། ཆོས་ལུགས་སྤྱི་འཐུས་དེ་ཚོ་མི་དགོས་ཟེར་སྐད་བརྗོད། ཀོ་རི་ནང་ལོགས་ནས་དངོས་གནས་དྲང་གནས་བོད་ཀྱི་ས་ཆ་ཚང་མ་ནང་ལོགས་ནས་ད་འདུག་སེ་བྱས་ནས་ཨ་ནི་ད་ག་ལོག་གི་ཡུལ་སྐོར་སྤྲོ་འཆམ་གི་འགྲོ་ཐུབ་ཡག་གི་ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་གནས་སྟངས་དེ་འདྲས་ཅིག་ཆགས་ཀྱི་འདུག་ད། ད་དེ་སྐད་སྤྲད་དུས་ཀྱི་གནས་སྟངས་དེ་དང་འབྲེལ་ནས་ངས་སྔ་མ་ལོ་ཁ་ཤས་གོང་ནང་ལོགས་ངས་བཤད་ཚར་ཡི། དེ་ནི་ཡིན་ན་མི་མང་པོ་ཅིག་གིས་སྣང་འགྲོ་གི་མི་འདུག་སྐད་ཆ། ག་རེ་ཟེར་ན་ཆོས་ལུགས་ཆོལ་ཁ་དེ་ག་ལ་དགོས། ཆོས་ལུགས་ཆོལ་ཁ་ཆོས་བརྒྱུད་དང་བཅས་པའི་གི། མདོར་ན་ཆོལ་ཁ་ཆོས་བརྒྱུད་དང་བཅས་པའི་གི་སྤྱི་འཐུས་དེ་འདྲའི་གི་གྲངས་འདྲེན། ད་དེ་འདྲའི་གི་ཤོག་ཚང་མ་ནང་ལ་བསྡུས་ནས་བླུག་མཁན་དང་མ་བཟོ་མཁན་སུ་རེད་ཟེར་ན་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་རེད། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་གི་དེ་འདྲའི་གི་གྲངས་འདྲེན་དེ་ཚོ་དགོས་ཟེར་གི་འདུག་ཅེས་བླུགས་བཞག་རྒྱུ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་དེ་ག་ཚོད་ཅིག་ཁ་ཐུག་དྲན་བཞག་རྒྱུ་ཅིག་མ་རེད། དེ་ག་རེ་ཟེར་ན་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་སྡོད་མཁན་བོད་རིགས་དེ་ཚོ་ང་ཚོ་སྐྱིད་སྡུག་ཅིག་ཚོ་སྐྱིད་སྡུག་དེ་ཡང་ཨ་ནི་ཅིག་བོད་མི་ཚང་མ་དེའི་ཐོག་མཉམ་ཞུགས་བྱེད་མཁན་ཤི་ན་ཤི་མཉམ་སྡུག་ན་སྡུག་མཉམ་ཟ་ན་ཟ་མཉམ་འཐུང་ན་འཐུང་མཉམ་དེ་འདྲའི་གི་སྐྱིད་སྡུག་ཅིག་སྐྱིད་སྡུག་དེ་ཡང་ཨ་ནི་ང་ཚོ་བོད་སྤྱི་ཡི་གི་སྒྲིག་འཛུགས་ཅིག་མཚོན་ཐུབ་ཡ་ཡོང་ཡ་གི་བོད་མི་སྤྱི་ཡི་གི་སྐུ་ཚབ་ཅིག་མཚོན་ཐུབ་ཡ་ཡོང་ཡ་གི་ཆེད་དུ་ནོ་ཨ་ནི་ཆོས་ལུགས་ཀྱི་སྤྱི་འཐུས་ཆོལ་ཁ་གི་སྤྱི་འཐུས་ཟེར་ད་སྤྱི་འཐུས་འདྲ་མིན་སྣ་ཚོགས་ཅིག་གྲངས་འདྲེན་ཡ་བླུགས་བཞག་རྒྱུ་དེ་ད་དང་པོ་རྒྱལ་བ་རིན་པོ་ཆེའི་དགོངས་གཞི་རེད། རྒྱལ་བ་རིན་པོ་ཆེའི་དགོངས་གཞི་དེ། ད་དགོངས་པ་དེ་ད་ག་ཚོད་ཅིག་རྩ་བ་ནས་མ་རེད་ཟེར། ད་རྒྱང་ཐག་རིང་པོ་ཞེ་པོ་ཅིག་གཟིགས་འདུག་ཟེར་ནས་ད་གནང་བཞག་རྒྱུ་ཅིག་རེད། དེ་ནས་ཡིན་ན་ཡང་ད་ག་རེ་ཟེར་ན་2021ཡི་ལོ་ནང་ལ་རྒྱལ་བ་རིན་པོ་ཆེ་བཙུགས་བཞག་རྒྱུ་ཡང་དག་པའི་དམངས་གཙོ་ཀ་བ་གསུམ་ཀ་དེ་མ་གཏོགས་དེ་ལ་ཡང་བཙན་འཛུལ་བྱས། ད་དེའི་རྗེས་སུ་ནང་ལོགས་ནས་ད་རྒྱལ་བ་རིན་པོ་ཆེ་བཙུགས་བཞག་རྒྱུ་གི་སྤྱི་འཐུས་ཀྱི་གྲངས་འདྲེན་དང་དེ་འདྲ་གི་སྒྲིག་འཛུགས་དང་དེ་ཚོ་གྲས་དེ་ཚང་མ་རྩ་མེད་གཏོང་དགོས་ཀྱི་ཡོད་ཟེར། རྡ་རམ་ས་གི་ཡུལ་གྱི་སྤོ་ལོ་ཐང་སྒང་ནང་ཟིང་ཁུལ་ནས་ད་སྐད་འབོད་རྒྱབ་བཞག་རྒྱུ་དང་ལས་ཀ་ལས་བཞག་རྒྱུ་དེ་སྐད་གྲས་དེ་ང་ཚོ་མིག་གིས་མཐོང་བསྡད་ཡ་དེ་ད། ད་དེ་ཡི་གི་བརྒྱུད་རིམ་གྱི་ཁྲོད་དུ་ནང་ལོགས་ད་ང་ཚོས་གཏམ་དྲིས་ན་མི་དགོས་སྒུག་ན་ཤེས་ལབ་ཀྱི་ཡོད་ར། དེ་ནང་བཞིན་ང་ཚོས་ཕར་ལྟ་འདི་ད་དེ་ཡི་གི་ནུས་པ་དེ་ག་འདྲ་ཅིག་ཐོན་ཡོང་འདུག་ལབ་དེ་ར། ད་ནུས་པ་ཐོན་ཡོང་འདུག་ཨ་ཟེར། གནས་མཆོག་རྡ་རམ་ས་ནང་ཆོས་བརྒྱུད་སྤྱི་འཐུས་ལ་སོགས་པ་མི་དགོས་ཟེར་སྐད་བརྗོད་ཚར་འགྲོ་ཐུབ་ཀྱི་ཡོད་ན། ཨ་ནི་སོ་སོ་བོད་ཀྱི་ག་ས་ག་ནང་ལོགས་ལ་ད་དེ་ག་ལབ་དགོས་ཀྱི་ད་ཅི་ཡུལ་སྐོར་སྤྲོ་འཆམ་འགྲོ་ཐུབ་ཡ་ད་དེ་འདྲ་གི་གོ་སྐབས་ཅིག་རག་གི་འདུག་ཨ་ཟེར། དེ་འདྲ་གི་གོ་སྐབས་རག་གི་ཡོད་ད། ད་ང་ཚོ་མིག་མཐོང་ལག་ཟིན་བྱས་ནས་ད་ཁ་སང་ད་རིང་གི་དྲ་རྒྱ་གི་མཐུན་རྐྱེན་དེ་ཡག་གི་བཀའ་དྲིན་ལ་བརྟེན་ནས་ད་འདུག་སེ་བྱས་མཐོང་ཐུབ་འདུག་ཨ་ས། དེ་འདྲ་སོང་ཙང་ད་རྒྱལ་བ་རིན་པོ་ཆེ་ནས་ཡ་བརྩི་བཀུར་དང་བོད་མི་རིགས་ལ་ཤ་ཚ་ན་ཏིལ་འབྲུ་ཙམ་ཡོད་མཁན་ཅིག་ཡིན་ན། ད་ད་ལོ་2026གི་ལོ་ནང་ལོགས་ནས་ང་ཚོ་ཚང་མས་རྒྱལ་གཅེས་རྐྱང་རྐྱང་བྱས་ནས་རྒྱལ་བ་རིན་པོ་ཆེའི་དགོངས་དོན་བཞིན་དུ། བོད་མི་བཙན་བྱོལ་བོད་མི་དེ་ཚོ་ཡིན་ན་ཤི་ན་ཤི་མཉམ་སྡུག་ན་སྡུག་མཉམ་རྡོག་རྩ་གཅིག་སྒྲིལ་གྱི་སྟོབས་ཤུགས་དེ་ཨ་ནི་གཞན་དག་ཚོ་ནས་གལ་མ་ཡོང་ན་རྡོག་རྩ་གཅིག་སྒྲིལ་གྱི་སྟོབས་ཤུགས་དེ་ཡར་རྒྱས་བཏང་ཐུབ་ཡ་དེའི་ཐོག་ནས་བསམ་བློ་བཏང་དགོས་ཡ་དེ་ཨང་དང་པོ་རེད། ད་དེའི་ཐོག་ནང་ལོགས་ནས་ད་ང་ཚོ་ཚང་མས་ཀྱི་ཨ་ནི་ཤ་ར་བཟོ་གི་འཇོན་ཤུགས་རྒྱག་དགོས་ཡ་གལ་ཆེན་པོ་རེད། དེ་གཞན་དག་གི་ཚོ་དུས་ན་ད་ངས་དགག་པ་བརྗོད་པ་དང་དེ་འདྲ་མང་པོ་བཤད་ཀྱི་མེད། ག་རེ་བྱས་ཟེར་ན་སོ་སོ་སོ་མཐོང་འདུག་འདུག་ཨ། རྡོག་རྡོག་བྱས་ཡ་ཡིན་ན་རྡ་རམ་ས་ལ་ཨ་ནི་ཅི་ཆོས་བརྒྱུད་སྤྱི་འཐུས་ལ་སོགས་པ་གཅིག་གཅིག་མི་དགོས་གཉིས་གཉིས་མི་དགོས་ཟེར་རྡ་རམ་ས་ཟིང་ནང་སྐད་འབོད་བྱེད་ཐུབ་པ་ཡིན་ན། འགྲོ་ཐུབ་པ་ཡིན་ན། ཨ་ནི་དེ་ནང་གི་བཙན་བྱོལ་གྱི་སྤྱི་ཚོགས་གཞན་དག་ས་ཆ་དེ་ཚོ་ཡོད་ས་ཟིང་ཐུབ་གནང་ཐུབ་པ་ཡིན་ན། ད་ནིའུ་ཡོག་དེ་ཚོ་ནང་ལ་སྔ་མ་ང་ཚོའི་ཟིང་ཁུལ་གྱི་ལྟེ་གནས་ར་ཨོ་དེ་ཚོ་བྲིས་ཏེ་ད་མི་གཅིག་གཉིས་མ་ཡིན་པ་བྱས་རྡོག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 ་འདུག་སེ་བྱས་ད་ང་ཚོ་ཡུལ་སྐོར་སྤྲོ་འཆམ་འགྲོ་ཐུབ་ཡ་གི་འདུག་སེ་བྱས་གནད་དོན་དེ་ང་ཚོས་ད་ཕྱི་གསལ་ནང་གསལ་འདུག་སེ་མཐོང་ཐུབ་འདུག་ཨ། ད་དེའི་ཐོག་ནས་རྣམ་པ་ཚོ་ད་ངས་བཤད་མ་དགོས་ཡ་བྱས་ནས་རྣམ་པ་ཚོ་བསམ་གཅིག་བཏང་དང་། དེ་འདྲའི་གི་སྟོབས་ཤུགས་དང་དེ་འདྲའི་གི་ནུས་པ་དང་དེ་འདྲའི་གི་ལྟ་ཞིག་ད་ག་རེ་ལབ་དགོས་ཀྱི་རེད། མངོན་སུམ་འཛེམ་མེད་ཀྱི་ཐོག་ནས་ང་ཚོའི་གནས་ཚུལ་འདི་འདྲ་ཅིག་ཡོང་ཐུབ་ཡ་དེ་ཡོང་འདུག་ཡ་དེ་ག་རེ་བྱས་ནས་སྟོབས་ཤུགས་ག་རེ་ལ་བརྟེན་ནས་ཡོང་འདུག་ཡོད་རེད་ཟེར་ཡིན་ན། རྒྱལ་བ་རིན་པོ་ཆེ་གིས་བཙུགས་བཞག་གི་ཡང་དག་པའི་དམངས་གཙོ་ཀ་བ་གསུམ་དང་བཅའ་ཁྲིམས་དང་བཅས་པ་དེ་ཚོ་ཚང་མ་དེ། ད་དགྲ་ལག་ཏུ་ཤོར་ཚར་ཡི་གི་དཔང་རྟགས་གསལ་པོ་གི་རྟགས་མཚན་ཅིག་མ་རེད་པས་ཟེར་ངས་རྣམ་པ་ཚོ་ནང་དྲི་བ་དེ་དྲི་འདོད་བྱུང་། དེ་དགྲ་ལག་ཏུ་ཤོར་ཡོད་ན། ཨ་ནི་དགྲ་གང་གི་ལག་ཏུ་ཤོར་རེད། ག་འདྲས་ཤོར་བ་རེད། ཚུར་ནན་ཐུབ་ཀྱི་རེད། ཚུར་ནན་ན་ག་འདྲས་ནན་དགོས་ཀྱི་རེད། ད་དེ་སྐད་ཀྱི་ཐོག་ནས་ད་ང་ཚོས་མ་འོངས་པའི་བརྒྱུད་རིམ་གྱི་ནང་ལོགས་ནས་ང་ཚོས་བསམ་བཏང་དགོས་གནས་ཚུལ་འདི་རེད་ཟེར་རྣམ་པ་ཚོས་དེ་ཞུ་ཡ་ཡིན། ཨ་ནི་ཚང་མ་ནས་དཀོན་མཆོག་གསུམ་བཀྲ་ཤིས་ཤོག་ཀུན་བཟང་ཞིང་ལ་འབྱོར་པ་ཤོག་ཟེར་ངས་རྗེས་མའི་གི་ཐོག་ནས་ད་གྲ་རྒྱས་ཤིང་རྒྱས་པ་ཅིག་ཡིན། རྣམ་པ་ཚོ་ནང་ད་ང་ཚོ་བྱེད་ལུགས་བྱེད་སྟངས་སྐོར་འདུག་ཅན་ཅིག་ཞུ་དགོས་བསམ་ད་ཞུ་ཡ་ཡིན་ཟེར་རྣམ་པ་ཚོ་ནང་དམ་བཅའ་དེ་བྱེད་ཡ་ཡིན། དེ་ཡང་དམ་བཅའ་དེ་ཡང་ཆབ་སྲིད་པ་དེ་ཚོ་ནང་མ་ཡིན་པ་བྱས་ཆབ་སྲིད་པ་མང་པོ་ཅིག་ག་རེ་བྱེད་ཀྱི་ཡོད་ཟེར་ན་དང་པོ་དམ་བཅའ་བྱེད་ཀྱི་ཡོད་རེད། གཉིས་པ་ཁ་གཡོག་གི་ཡོད་རེད། དང་པོ་ངས་གཅིག་བྱས་ཡིན་གཉིས་བྱས་ཡིན་གསུམ་བྱས་ཡིན་གཅིག་ཐུག་གཉིས་ཐུག་གསུམ་ཐུག་ཟེར་ཐུག་ལབ་ད་ཆབ་སྲིད་པ་དེ་ཚང་མས། ད་ག་རེ་ད་ཐ་མ་ག་རེ་ལབ་ཡོད་རེད་ཟེར། ཨ་ནི་གཅིག་རེད་མ་ཚད་གཉིས་རེད་མ་ཚད་གཅིག་གཞན་གྱི་རྐྱེན་བྱས་སོང་ངས་ད་བྱས་སོང་གཉིས་བྱས་སོང་ཟེར་དེ་འདྲའི་ཁ་གཡོག་གི་རེད་ད། ཆབ་སྲིད་པ་དེ། དེ་འདྲའི་གི་ཆབ་སྲིད་པ་དེ་ཚོ་ཁ་གཡོག་ཡི་གི་རྒྱུ་མཚན་ལ་བརྟེན་ནས་དུས་གསུམ་འཛམ་གླིང་སྒང་གི་ད་ག་རེ་ལབ་དགོས་ཀྱི་རེད། ང་ཚོའི་གཞུང་དང་སྒྲིག་འཛུགས་ཀྱི་ཆབ་སྲིད་དེ་ཚོ་སུའི་གི་ལག་པར་སླེབས་འགྲོ་གི་ཡོད་རེད་ཟེར་བ་ཡིན་ན། ཚོང་པ་དེ་ཚོའི་ལག་པ་ནང་ལ་ག་ལེ་བྱས་འཛུལ་འགྲོ་གི་ཡོད། ཚོང་པ་དེ་ཚོའི་ལག་པར་འཛུལ་དགོས་ག་རེ་ཟེར། ཚོང་པ་དེ་ཚོས་དེ་འདྲ་གི་ཁ་གཡོག་གི་མ་རེད། ཨ་ནི་ཁེ་ཕན་འདུག་ན་བྱེད་ཀྱི་རེད། ཁེ་ཕན་མི་འདུག་ན་གཡུག་གི་རེད། ད་ལྟ་གཞན་དག་དེ་ཚོ་ཁེ་ཕན་ཡོད་མེད་ལ་མ་ལྟོས་པ་ག་རེ་བྱས་ཡོད་ཟེར་ན། ཨ་ནི་ག་རེ་བྱས་ཟེར་ན་སྤྱི་ཚོགས་ཀྱི་ཁེ་ཕན་དང་དེ་ཚོ་ལྟ་གི་མ་འདུག་སོ་སོའི་གི་ཅིག་ཁེ་ཕན་གྱི་དེ་འདྲའི་ནང་བཞིན་ལྟ་ནས་ཨ་ནི་དཀྲུག་ནས་མ་རབས་རྐྱང་རྐྱང་དཀྲུག་ནས། ད་མདོར་ན་འཇིག་རྟེན་དཀར་ནག་ཁྲ་གསུམ་ཟེར་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་གིས་གསུངས་པ་ནང་བཞིན་གྱི་ཨ་ནི་འཇིག་རྟེན་དཀར་པོ་དང་དཀར་ནག་ཁྲ་གསུམ་གྱི་ནང་ལོགས་ནས་ནག་པོའི་གི་ཕྱོགས་ནས་ཤུགས་ཆེ་ཐག་ཆོད་ཁྱོན་འདུག་སེ་འགྲོ་འདུག་དེ་འགྲོ་བ་བཞིན་དུ་ང་ཚོའི་བཙན་བྱོལ་སྤྱི་ཚོགས་ཡང་དེ་ཡི་གི་རྦ་རླབས་ཀྱི་ནང་ལོགས་ནས་ཨ་ནི་ཐིམ་ཚར་བ་དེ། ད་ལྟ་གོང་གི་གནས་ཚུལ་དེ་ཚོ་ལ་བལྟས་ནས་ང་ཚོ་ཧ་གོ་ཐུབ་ཀྱི་རེད་ཟེར་རྣམ་པ་ཚོ་དེ་ཞུ་ཡ་ཡིན། ཚང་མར་དཀོན་མཆོག་གསུམ་བཀྲ་ཤིས་ཀུན་བཟང་ཞིང་ལ་འབྱོར་པ་ཤོག་དེ་བྱ་ཡ་ཡིན། པའི་ལྗོངས་ཀྱི་སྨོན་ལམ་དང་པོ། དབུས་གཙང་སྟོད་ནས་རྟེན་འབྲེལ་འགྲིག་སོང་། འཛམ་གླིང་རྒྱན་གྱི་གནས་མཆོག་འཁོར་སོང་། དགྲ་གཉེན་ངན་སོང་དོག་འགྲོ་མཛེས་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་གཉིས་པ། མདོ་སྨད་ལ་བཞི་ནས་རྟེན་འབྲེལ་འགྲིག་སོང་། རྟ་ནོར་ལུག་གི་ཡང་རྟེན་འཁོར་སོང་། གདོང་ནས་ངན་སོང་སྐོར་བྲོ་འཁྲབ་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་གསུམ་པ། མདོ་སྟོད་ཁམས་ནས་རྟེན་འབྲེལ་འགྲིག་སོང་། རྨ་འབྲི་རྫ་ཡི་ཆུ་ཆེན་བཟང་སོང་། ལུས་ངག་ངན་སོང་ཡིད་འགྲོ་བདེ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་ཁ་བཏགས་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་འཛོམས་ས་འཛོམས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་ཁ་བཏགས་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་འཛོམས་ས་འཛོམས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་དང་པོ། དབུས་གཙང་སྟོད་ནས་རྟེན་འབྲེལ་འགྲིག་སོང་། འགྲོ་བ་ཀུན་གྱིས་བཏབ་པའི་སྨོན་ལམ། ཅི་བསམ་ལྷུན་གྱིས་གྲུབ་པའི་བཀྲ་ཤིས། ཁ་བའི་ལྗོངས་ཀྱི་སྨོན་ལམ་གཉིས་པ། མདོ་སྨད་ལ་བཞི་ནས་རྟེན་འབྲེལ་འགྲིག་སོང་། ལོངས་སྤྱོད་ནོར་དབང་རྫོགས་གཡང་གི་སྨོན་ལམ། ཞི་བདེ་ལོངས་སྤྱོད་འབྱུང་བའི་བཀྲ་ཤིས། ཁ་བའི་ལྗོངས་ཀྱི་སྨོན་ལམ་གསུམ་པ། མདོ་སྟོད་ཁམས་ནས་རྟེན་འབྲེལ་འགྲིག་སོང་། ཆབ་ཆུ་རྟག་ཏུ་འཛོམས་པའི་སྨོན་ལམ། ཚེ་དང་བསོད་ནམས་འཕེལ་བའི་བཀྲ་ཤིས། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་གཡང་གི་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་སྐྱིད་ས་སྐྱིད་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་གཡང་གི་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་སྐྱིད་ས་སྐྱིད་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། ཁ་བའི་ལྗོངས་ལ་སྐྱིད་ས་སྐྱིད་ཡུལ། ཡང་ཡང་འཛོམས་པའི་སྨོན།